སྟོན་པ་ཐུགས་རྗེ་ཅན་གྱིས་ནི་སྐྱེས་རབས་དང་ཡོན་ཏན་ལ་རྗེས་སུ་བསྔགས་པ་དང་། སྟོན་པ་ཐུགས་རྗེ་ཅན་གྱིས་རྗེས་སུ་ཇི་ལྟར་བསླབ་པའི་ཚུལ་ལ་སོགས་པ་ཐམས་ཅད་ནི་ལོགས་གཅིག་གི་བར་དུ་འཆད་ཉན་བྱེད་ཀྱི་རེད། དེའི་མགོ་དེ་དེ་རིང་ཚུགས་ནི་རེད། དེ་ནི་ཁྱེད་ཅག་ག་མི་སེར་ཚང་མ་ཡང་འདི་ལ་ཟིག་འདིའི་ཁས་ལེན་འདི་ཡིན་ན། ངས་ཞུ་གི་ན་ངེས་པར་དུ་ནི་ལོགས་གཅིག་གི་དགེ་རྩ་ཚང་མ་ཉིན་རེ་རེ་བཞིན་དུ་ཐོབ་འོང་གི་རེད། དེས་ན་དོན་འགྲུས་ཆེན་མོ་ཟིག་ཨ་ཁུ་བསམ་འགྲུབ་མོས་དེ་རིང་ནི་སྐྱ་མདོག་སྔོ་མདོག་ཟིག་ནི་གི་འདི་ན་གྲགས་སྙན་ཟིག་ཉེས་པ་ཟིག་ཨ་ཁུ་བསམ་གྱི་བསམ་པ་ཀུན་སློང་ནམ་ཡང་སྐྱེ་ནི་མིན་ནི། དེ་ཚང་མའི་ཐུགས་ཀྱི་བཟུང་། དེས་ན་ད་སྟོན་པ་ཐུགས་རྗེ་ཅན་སྟོན་པ་ཤཱཀྱ་ཐུབ་པ་རེད་ན། སྟོན་པ་ཤཱཀྱ་ཐུབ་པ་ཟེར་གྱི་དང་ད་ཚུར་ཕྱོགས་ཀྱི་ནང་སོང་བ་ངས་མང་བོ་མི་བཤད། དགའ་བོ་དགའ་མོ་ཞིག་གིས་མི་གོ་གི། ད་ལ་ཟེར་གྱི་ཀ་ཨ་ལ་ལ་ལོགས་ཤིག་བྱ་རྒྱུ་དེ་རེད། ད་ནི་ཞིང་དང་དུས་འདིར་རིན་ཆེན་རྣམ་གསུམ་གྱི། སྣང་བ་ཇི་སྙེད་ཁྱོད་ཀྱི་འཕྲིན་ལས་ཉིད་ཟེར་བ་དེ་ཆི་ཟེར་ནི་ཟེར་ན། ད་ལྟ་ང་ཅག་གི་འཇིག་རྟེན་གྱི་ཁམས་འདི་ན་སངས་རྒྱས་ཇི་སྙེད་ཅིག་ཡོད་པ་དང་། དམ་པའི་ཆོས་འདྲ་མི་འདྲ་ཇི་སྙེད་ཅིག་ཡོད་པ། འཕགས་པའི་དགེ་འདུན་ཇི་སྙེད་ཅིག་ཡོད་པ་ཐམས་ཅད་ཀུན་ཀྱང་སྟོན་པ་ཐུགས་རྗེ་ཅན་གཅིག་གི་རྣམ་འཕྲུལ་རེད། སྟོན་པ་ཐུགས་རྗེ་ཅན་མ་གཏོགས་པའི་གཞན་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་གང་ཡོད་དེ་མ་རེད། གི་གཅིག་གི་དཔེར་ན་ཤར་ཕྱོགས་ན་སངས་རྒྱས་སྨན་གྱི་བླ་མ་ཟེར་གྱི་འདྲ་འདྲ། ནུབ་ཕྱོགས་ན་མགོན་པོ་འོད་དཔག་མེད་ཟེར་གྱི་འདྲ་འདྲ། སངས་རྒྱས་མང་བོ་ཡོད་ག། དེ་ཐམས་ཅད་ཀུན་ཀྱང་སྟོན་པ་ཤཱཀྱ་ཐུབ་པ་གཅིག་གི་རྣམ་འཕྲུལ་རེད། སྟོན་པ་ཤཱཀྱ་ཐུབ་པ་གཅིག་པ་ལ་གསོལ་བ་བཏབ་ན་སངས་རྒྱས་ཐམས་ཅད་ལ་གསོལ་བ་བཏབ་པའི་གོ་ཆོད་གི། དེ་མ་དགོས་ན་རེ་ཡ་གང་ཟག་ཕལ་བ་དཔེར་ན་ང་ལྟ་བུ་ཟིག་གི་ཡང་རེ་ཡ་ཁ་ནས་ཆོས་ཟིག་བཤད་རྒྱུ་དེ་སེམས་ན་དད་པ་ཕྲན་བུ་ཟིག་སྐྱེ་རྒྱུ་ཐམས་ཅད་ཀུན་ཀྱང་སྟོན་པ་ཐུགས་རྗེ་ཅན་གྱི་ཐུགས་རྗེའི་རྩལ་ལས་ཤར་ནི་རེད། དེ་མ་གཏོགས་མིན་ན། བཅོམ་ལྡན་འདས་ཀྱིས་ཡང་གསུངས་པ་ནི་རེད། ཉན་ཐོས་དང་རང་སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་བླ་མ་དགེ་བའི་བཤེས་གཉེན་གྱི་ཆོས་ཚུལ་བཞིན་དུ་བཤད་དེ་ཡང་ཆེད་དུ་སྟོན་པའི་ཐུགས་རྗེ་ལས་ཤར་ནི་ནི་རང་སྟོབས་ཀྱིས་ཚིག་ཀྱང་བཤད་མི་ནུས་གསུངས་ཏེ། དེས་ན་དཔེར་ན་ངས་ཆོས་ཟིག་བཤད་དེ་ཁྱེད་ཅག་གིས་གཅིག་གི་རྒྱུད་དང་གང་ཟག་གཅིག་གི་རྒྱུད་དང་དད་པ་ལན་གཅིག་སྐྱེ་ཐུབ་ཐོན་ན་འདྲ། སྙིང་རྗེ་ཉག་མ་གཅིག་སྐྱེ་ཐུབ་ཐོན་ནའང་དེ་ཡང་སྟོན་པ་ཐུགས་རྗེ་ཅན་གྱི་ཐུགས་རྗེ་དང་བྱིན་རླབས་རེད། དེ་དེའི་ཕྱིར་ན་སྟོན་པ་ཐུགས་རྗེ་ཅན་ནི་དེ་ཕྱིར་སྐྱབས་མཆོག་མཆོག་མེད་གཅིག་པུ་རེད་གསུངས་པ་ན། ང་ཅག་གི་བོད་པ་ཅིག་གིས་གོ་ནི་མ་རེད་ན། སྤྱན་རས་གཟིགས་ཟེར་གྱི་ཁ་ཁ་ཟིག་ཡོད་ན་ག། འཇམ་དཔལ་དབྱངས་ཟེར་གྱི་ཁ་ཁ་ཟིག་ཡོད་ན་ག། ཨོ་རྒྱན་རིན་པོ་ཆེ་ཟེར་གྱི་ཁ་ཁ་ཟིག་ཡོད་ན་ག། དེ་གཅིག་ལ་གསོལ་བ་བཏབ་ནས་དངོས་གྲུབ་དག་ཞུ་གི་མི་འབྱུང་ན་ག། དེ་ལྟ་བུ་མ་རེད། ཐམས་ཅད་ཀུན་ཀྱང་སྟོན་པ་ཐུགས་རྗེ་ཅན་གྱི་བདག་རྐྱེན་ལས་ཤར་ནི་རེད། དེ་ཨོ་རྒྱན་རིན་པོ་ཆེ་གསུངས་པ་གི་ན། དེ་ནས་བཟུང་སྟེ་འོག་མིན་གནས་སུ་ཀུན་ཏུ་བཟང་པོ་དང་། རྡོ་རྗེ་འཆང་དུ་རྡོ་རྗེ་གདན་དུ་ཐུབ་པ་ཆེན་པོ་ཉིད། མཚོན་དོན་ཙམ་ལ་རི་བོ་ཏཱ་ལར་མགོན་པོ་སྤྱན་རས་གཟིགས། མཚོན་དོན་ཙམ་ལ་སྐུ་གསུམ་སྣང་གྱུར་ཀྱང་། དོན་ལ་དབྱེར་མེད་འགལ་བ་མི་འབྱུང་གསུངས་པ་ན། ཆོས་སྐུ་ཀུན་ཏུ་བཟང་པོ། སངས་རྒྱས་ཤཱཀྱ་ཐུབ་པ། འཕགས་པ་ཐུགས་རྗེ་ཆེན་པོ། ཨོ་རྒྱན་རིན་པོ་ཆེ། ཁོང་ཅག་ཡང་གཅིག་རེད་གསུངས་པ། ཐམས་ཅད་ཀུན་ཀྱང་ནི་སངས་རྒྱས་ཤཱཀྱ་ཐུབ་པའི་རྣམ་འཕྲུལ་རེད། སངས་རྒྱས་ཤཱཀྱ་ཐུབ་པ་ལ་གསོལ་བ་བཏབ་ཀྱང་སུ་སོང་ན། དུས་གསུམ་གྱི་སངས་རྒྱས་ཐམས་ཅད་དང་ཆོས་ཐམས་ཅད་དང་དགེ་འདུན་ཐམས་ཅད་ལ་གསོལ་བ་བཏབ་པ་སྐྱབས་སུ་སོང་བའི་གོ་ཆོད་ནི་རེད། དེ་རང་རེ་ཐམས་ཅད་ལ་ནི་ལྷག་པར་ཡང་ནི་སྟོན་པ་ཐུགས་རྗེ་ཅན་གྱི་ཆ་བྱད་དུ་ནི་བཀའ་དྲིན་ཆེ་བ་རེད། ད་ལྟ་གི་ཆ་ག་ལ་བདེ་གཤེགས་ཀྱི་རིགས་ཡོད་ཀྱི་ད། ད་གི་ཆོས་ཀྱི་སྣང་བ་ཀྱི་རིགས་ཡོད་ཀྱི་ད། སྟོན་པ་ཐུགས་རྗེ་ཅན་གྱི་བཀའ་དྲིན་རེད། སྟོན་པ་ཤཱཀྱ་ཐུབ་པ་འདི། དེ་རྒྱ་གར་རྡོ་རྗེ་གདན་དུ་བྱོན་ནས་ཆོས་ཀྱི་འཁོར་ལོ་ལ་སོགས་པ་མ་བསྐོར་ན། འུ་ཅག་གི་ཆོས་ཉམས་སུ་ལེན་འདི་ཆེ་ཞིང་ཆོས་དང་ཆོས་ཀྱི་མིང་ཙམ་ཡང་ཐོབ་པར་འགྱུར་དུ་མ་རེད། ད་ད་ལྟ་རང་རེ་ཚང་མ་ཡང་ན་ཆོས་རྣམ་པར་དག་པ་ཟིག་སྒྲུབ་ཀྱི་སྐལ་བ་ཡོད་ཅིག་ཏུ་ཡང་ན་ད་སྟོན་པ་གཅིག་གི་བཀའ་དྲིན་རེད། ཨེ་རེད། དེའི་ཕྱིར་ན་ནི་སྟོན་པ་དེ་ནི་བྱིན་རླབས་དང་ནི་རྟེན་འབྲེལ་གྱི་སྒོ་ནས་ཀྱང་སངས་རྒྱས་གཞན་ལ་གསོལ་བ་བཏབ་ནི་མིན་ན་ངོ་བོ་གཅིག་ཡིན་རུང་དང་རྣམ་པ་ཤཱཀྱ་ཐུབ་པའི་རྣམ་པ་ཅན་དེ་ལ་རྩེ་གཅིག་ཏུ་གསོལ་བ་བཏབ་ན་བྱིན་རླབས་ལེགས་པར་འབྱུང་ནི་རེད། དེ་དེའི་ཕྱིར་ན་ནི་ད་དེ་རིང་སྟོན་པ་ཐུགས་རྗེ་ཅན། ཁྱད་པར་དུ་སྟོན་པ་ཐུགས་རྗེ་ཅན་དེས་ནི་མཚན་ཐོས་པ་དང་དད་པ་སྐྱེས་པ་དེ་ལ་གསོལ་བ་འདེབས་པ་ཐམས་ཅད་དེ་ནས་སྐྱེ་བ་ཚེ་རབས་ཀྱི་བར་དུ་ནི་བྱང་ཆུབ་ཀྱི་ལམ་ལས་ཕྱིར་མི་ལྡོག་པར་ངན་སོང་དུ་མི་སྐྱེ་གསུངས་པ་རེད། བྱང་ཆུབ་ཀྱི་ལམ་ལས་ཕྱིར་མི་ལྡོག་ཟེར་གྱི་ཆི་ཟེར། ཁྱོད་སྐྱེ་བ་ཚེ་རབས་ཀུན་ཏུ་ཐེག་པ་ཆེན་པོའི་དམ་པའི་ཆོས་འབའ་ཞིག་ལ་སྤྱོད་ནི་ཟིག་སྐྱེ་ལོང་ཡང་ཆོས་མི་སྒྲུབ་ནི་དགེ་བ་ལ་མི་དགའ་ནི་སྡིག་པ་སྒྲུབ་ནི་དེ་མོ་ཟིག་སྐྱེ་བ་ཟིག་གཏན་ནས་ལེན་མི་ཆོག་གསུངས་རེད། ཁྱོད་ངན་སོང་གསུམ་དུ་མི་སྐྱེ་གསུངས་ནི་རེད། རེད་ཡ། དེ་ནས་བཟུང་སྟེ་དེ་སྙིང་རྗེ་ཆེན་པོས་རྩོད་ལྡན་སྙིགས་མའི་ཞིང་། བཟུང་ནས་སྨོན་ལམ་ཆེན་པོ་ལྔ་བརྒྱ་བར་བསྐལ་དང་མཚན་ཐོས་ཕྱིར་མི་ལྡོག་ཟེར་གྱི་དེ་སྟོན་པ་ཐུགས་རྗེ་ཅན་ལ་ད་ཅི་ཁྱད་པར་ཅན་གྱི་སྒོ་ནས་གསོལ་བ་འདེབས་པའི་གང་ཟག་ཐམས་ཅད་ནི། དེ་ནས་ལམ་ལོག་པ་དང་ངན་སོང་གི་གནས་སུ་ཕྱིར་ལྡོག་པར་མི་འགྱུར་གསུངས་ནི་རེད། ད་ཁྱོད་གོམ་ན་སྟོན་པ་ཐུགས་རྗེ་ཅན་ལ་གསོལ་བ་བཏབ་ན་ད་ད་ནས་སྐྱེ་བ་ཚེ་རབས་ཀྱི་བར་དུ་ཁྱོད་ཆོས་སྒྲུབ་པའི་ལུས་རྟེན་ཁྱད་པར་ཅན་ཐོབ། དེ་ཡང་ངན་སོང་གསུམ་མ་མི་སྐྱེ། རབ་ན་བདེ་བ་ཅན་ལ་སོགས་པ་མིན་ན་ཡང་ནི་ལྷ་དང་མིའི་ལུས་རྟེན་ཁྱད་པར་ཅན་སྐྱེས་མ་ཐག་ཏུ་དམ་པའི་ཆོས་དང་འཕྲད་ནས་སྐྱེ་བ་ཟིག་ལོན་འགྱོ་གསུངས་པ་ནི་རེད། དེ་དེ་ཡང་ནི་སྟོན་པ་ཐུགས་རྗེ་ཅན་གྱི་མཚན་ལན་གཅིག་བརྗོད་ན་ཡང་ན་ད་སྐུ་རིམ་དུང་ཕྱུར་མང་བོའི་སྡིག་སྒྲིབ་ཐམས་ཅད་ཀུན་ཀྱང་ནི་ཐད་ཀ་ཐད་ཀ་ནི་ཡོངས་སུ་འདག་པར་འགྱུར་ནི་རེད། དེ་ནས་བཟུང་སྟེ་ན་སྟོན་པ་ཐུགས་རྗེ་ཅན་འདི་ནི་རང་གི་མདུན་གྱི་ནམ་མཁའ་ནས་ལོབས་ཙམ་ན། དེ་མ་ཐག་ཏུ་སྟོན་པ་ཐུགས་རྗེ་ཅན་དང་རང་གི་མདུན་གྱི་ནམ་མཁའ་ལ་ངེས་པར་དུ་བཞུགས་ཡོད་ནི་རེད། དེ་ལ་བསླུ་བ་ཡོད་ནི་མ་རེད། ད་ཐུབ་མཆོག་ཁོ་གི་ནང་དྲངས་པ་དེ་གང་ཞིག་སངས་རྒྱས་ཡེ་ཤེས་པ་དེ་ཡི་མདུན་ན་དེ་བཞུགས་ཏེ། རྟག་པར་བྱིན་གྱིས་རློབས་བྱེད་ཅིང་། ཉེས་པ་ཀུན་ལས་རྣམ་པར་གྲོལ་ཟེར། སངས་རྒྱས་མི་ཐུབ་པའི་གང་མ་ཁ་ཟེར་འདི་ཚེ་རིང་བར་འདོད་ན། ནད་མེད་པར་འདོད་ན། ལོངས་སྤྱོད་ཆེ་བར་འདོད་ན། གཟུགས་བཟང་བར་འདོད་ན། རིགས་མཐོ་བར་འདོད་ན། བསམ་པ་ལམ་དུ་འགྲོ་བར་འདོད་ན། སྟོན་པ་ཐུགས་རྗེ་ཅན་ལ་གསོལ་བ་བཏབ་ཙ་ན་དེ་ངེས་པར་དུ་འབྱུང་གི། དེ་ཚེ་ཕྱི་མ་ནི་ར་སོང་ནས་བསྟན་པ་ཞིག་ལ་སྟོན་པ་གཉིས་མི་འབྱུང་། སྟོན་པ་གཉིས་འབྱུང་ནི་མ་ར། སྟོན་པ་ཤཱཀྱ་ཐུབ་པ་གཅིག་པུ་རེད། ཐམས་ཅད་ཀྱིས་དེ་ལ་གསོལ་བ་རྩེ་གཅིག་ཏུ་ཐོབ། དེས་ན་ནི་ངས་བསམ་ནི་དེ་རིང་འདི་ན་འཚོགས་པའི་མི་སྐྱ་ཕོ་མོ་ཟེར་གྱི་མ་གི་ཚང་མས་ཡང་ནི། ད་མ་མཐའ་ན་བླ་མ་སྟོན་པ་བཅོམ་ལྡན་འདས་བཞུགས་རེ་ཅི་མ་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་བྱུང་ཚར་ལོ་མཆོད་དོ་སྐྱབས་སུ་མཆིའོ་ཟེར་གྱི་དེ་ཁྲི་ལ་རེད་ད་ནི། ད་ཡ་ཚང་མི་ནི་མི་ནི་མ་མི་ན་ཡིན་སོ། ད་ལྟ་ཡ་ད་ཆ་ཚིག་མ་བྱུང་ཆོག་ཨོཾ་མ་ཎི་མ་ཎི་མ་མི་ན་ཡིན་སོ། དེ་འབུམ་ཚེ་ཁྲི་ཐོན་ད་ནི། དེ་ནས་བཟུང་སྟེ་དེ་ཁྱེད་ཅག་ག་རེ་ཨ། དཀོན་མཆོག་གསུམ་དད་པ་མེད་ན་དུ་མ་གཏོགས་དུ་ཧ་གོ་ནི་མ་རེད། དད་པ་མེད་ན་རང་ང་ད་ལྟ་དེ་རིང་འདི་ན་ཞིབ་འཇུག་འདྲ་མྱི་མང་བོ་འདྲ་འཚོགས་པ་ནས་ལྟད་མོ་འདྲ་ལྟ་འདོད་ཀྱི་ཡོང་བ་ན་ཆི་བསམ་འདི་བསམ་མེད་ནི་ཟེར་ན་དེ་ཆི་འགྱོ་མི་ཤེས། ཕྱིན་ཆོད་སྡིག་པ་ཚ་པོ་ཆེ་བསགས་གི་བསྡད་ན་ཆི་འགྱོ་མི་ཤེས། དེ་མ་གཏོགས་མ་ནི་ཁྱོད་དཀོན་མཆོག་གསུམ་མ་དད་པ་ཡོད། ཕྱིན་ཆོད་སྡིག་ལྟུང་ལ་གཟབ་གཟབ་གྱིས་ད་ནི། དེ་ནས་བཟུང་སྟེ་ཁྱོད་ངན་སོང་གསུམ་དུ་མི་འགྲོ་ནི་ཁག་ཁུར་རེད་ཡ། ཁག་ཁུར་ཟེར་གྱི་སྟབས་ཀྱིས་བཅོམ་ལྡན་འདས་ཀྱི་ནི་བཀའ་གི་ནང་གསུངས་པ་ནི་དེ་ཚད་མ་ཡི་ད་དུང་ངས་ཁྱེད་ཅག་ག་ཁག་ཁུར་དེ་མིན་ང་དེ་མོ་ལུང་བསྟན་ཆེ་བོ་འདུག་བ་དེ་མ་ར་མི། འདི་ན་ཁྱོད་ལ་མ་འོངས་དགོས་ཐག་ཆོད་སྟོན་རྒྱུ་གི་ལུང་བསྟན་འདི་ད་ག་ལ་ཡོད་ད་ནི། ད་ནམ་ཡང་ལ་མེད་པ་བཅོམ་ལྡན་འདས་ཀྱི་བཀའ་རེད། བཅོམ་ལྡན་འདས་ཀྱི་གསུང་བ་འགྱུར་བ་ནམ་ཡང་མ་གི། དེ་ནས་བཟུང་སྟེ་དེ་ཁྱེད་ཅག་གིས་ཨོ་ད་རེས་ཀྱི་དེ་རེད་མ་ཎི་མ་ཎི་འབུམ་ཟིག་ད་ནི། བླ་མ་སྟོན་པ་ཁྲི་ལ་རེ་ཐོན་ན་སྟོན་པ་ཐུགས་རྗེ་ཅན་ལ་རྒྱུན་གྱི་གསོལ་བ་དུ་ཐོབ། དེ་གི་ཕྱིན་ཆོད་སྡིག་པ་ངན་པ་དང་མ་བྱེད་ད། དཀོན་མཆོག་གསུམ་ལ་དད་པ་ཞིག་ད། ཨོ་ཁྱེད་ཅག་ག་དམྱལ་བ་ཡི་དྭགས་དུད་འགྲོ་གསུམ་དེ་ལྷུང་མེད་ནི་ཁག་ཏུ་ངས་ཁུར། དེ་ནས་བཟུང་སྟེ་དེ། ད་ངས་ཁག་ཟེར་གྱི་འདི་ན་དགེ་འདུན་པ་མང་བོ་ཡོད་དེ་ར། ངས་གྲོགས་བླ་རུང་ཆོས་སྡེ་ཆེན་མོ་ན་བཞུགས་པའི་དགེ་འདུན་པ་ཚང་མ་ཡང་ནི། ཚུལ་ཁྲིམས་ནང་ལྡན་པ་སྡེ་སྣོད་འཛིན་པ་ཤ་སྟག་གི་ཟིག་རེད། ད་ཁོང་རྣམ་པས་ཡང་ངས་ཤོབ་བྱ་ག་གི་བསམ་གྱི་ད་ངོ་མ་རེད། བཅོམ་ལྡན་འདས་བཀའ་བཞིན་དུ་བྱ་ནི་རེད་བསམ་གྱི་ཁོང་རྣམ་པ་ཡང་དཔང་བོ་ན་བཞུགས་ག་གི། དེ་མ་ཟད་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱང་དཔང་བོ་ན་བཞུགས་ག་གི་རེད། དེ་རང་ངས་ཤོབ་མིན་བཅོམ་ལྡན་འདས་ཀྱི་བཀའ་རེད། བཅོམ་ལྡན་འདས་ཀྱི་མཚན་ཐོས་ནི་གི་ཕྱིར་མི་ལྡོག་པར་འགྱུར་བ་བྱེད་ཀྱི་དོན་ན། དེ་དུས་ན་ཁྱེད་རྣམ་པས་ཡང་ཁས་ལེན་ཡག་ག་དེ་གྱིས། ཁས་ལེན་ཡིན་ནི་མི་ཚད་ཐབས། སྒྲིག་ཁྲིམས་འཛིན་གྱི་རྒྱལ་ཁུལ་བྱེད་པའི་ཕྱོགས་ཕྱོགས་ཀྱི་ཁས་ལེན་བྱ་དེ་ཟིག་རག་གི། དེ་རེད་ཚུལ་ཟེར་རེ་རེ་ཟེར་གཉིས་རེ་གསུམ་རེ་ཟེར་གི་མ་འདུག་དེ་འདི་དེ་དགེ་བཤེས་ཀྱི་ལོག་འགྱོ་འདྲེ། རྒྱལ་ཁུལ་བྱེད་ཀྱི་གཅིག་ག་དེ་ཟིག་གི་འདྲེ་འདྲེ་རེད། ཁ་ཆ་མར་ཉིད་མཛོ་རུག་སང་གང་གི་བུད་ན་བུད་ནོ་སང་ཟེར་ར་རྡོ་བ་ཚུགས་པའི་ཟིག་འུ་ཁྲིམས། དེ་ཡང་འདྲ་ཟིག་རེད། རྒྱལ་ཁུལ་ཡོངས་རྫོགས་ཀྱི་ལྷན་ཅིག་ཏུ་འབོག་སྡོམ་ཡོང་ནི་རེད། དེ་ཡིན་ན་ནི། ཁྱེད་ཀྱི་ཀར་དགེ་བ་དེ་ལ་ཆི་ཐོབ་གི་ཟེར་ན། ད་ལྟ་ང་ཡན་ཆོད་ཀྱི་ནི་རེད་ཡ། ཡི་གེ་གི་དགེ་བསྐོས་ཡིན་ན་རྐྱང་བ་ལ་བསམ་བློ་བཏང་ན། དེ་རིང་ཡན་ཆོད་དེ་ནི་མ་ཎི་མ་ཎི་དུང་ཕྱུར་10་ཐམ་པ་དང་། བླ་མ་སྟོན་པ་དེ་ལ་དུང་ཕྱུར་1་ཏུ་འགྲུབ་ཚར་ཐལ། དེའི་དགེ་རྩ་ལུས་ཐུབ་རེད་ད། ད་དེ་རིང་ཡང་བསྐྱར་ཡིན་ཡང་ཟིག་སྡོམ་ད་ནི། དེ་བས་ཡང་ལྷག་པ་རེད་ཡ། མ་ཎི་མ་ཎི་ད་ནི་གཅིག་གི་ནི་སྟོང་30 40་ན་ཁྱེད་ན་འགྱོ་ཆི་ཞིག་ད་གཅིག་ཏུ་འབུམ་ཐེར་ཟེར་གི་མ་འདུག་བཞི་ཆུང་འདོན་ཐུབ་ན་ཡང་བཞི་ཆུང་། བཞི་ཆེན་འདོན་ཐུབ་ན་ཡང་བཞི་ཆེན། ཁྱོད་སྟོང་ཟིག་འདོན་ཐུབ་ན་ཡང་ནི་ད་དེ་བས་ལྷག་པའི་ཆོས་ཟིག་སྤྲད་ཀྱི་མེད་ནི་ཁག་ཏུ་ངེས་གི་རེད་ཡ། ད་ད་མ་ཎི་བདག་ཅག་གི་སྟོན་པ་སངས་རྒྱས་སྐྱེས་པོ་ཡང་དེ་རེད། འཕགས་པ་སྤྱན་རས་གཟིགས་བྱང་ཆུབ་སེམས་དཔའ་མཆོག་ཏུ་གྱུར་སྐྱེས་པོ་ཡང་དེ་རེད། དེ་ནས་བཟུང་སྟེ་རང་གི་སྔགས་གང་བསྒྲུབ་ན་དེ་ཉིད་དུ་འགྲུབ་བྱེད་ཀྱི་ཐབས་ཁྱད་པར་ཅན་མ་ཎི་མ་ཎི་རེད། ད་དེ་ལས་ལྷག་པའི་ཆོས་ཟིག་ཏུ་སྒྲུབ་རྒྱུ་མ་གི། དེ་ཡིན་ན་ནི་ཁས་ལེན་དེ་ཡང་ནི་རང་ཉིད་ཆུང་ས་ནས་བཟུང་ནས་ནི་ཁྱེད་ཅག་གིས་དེ་གི་ཁས་ལེན་གྱིས། ཁས་ལེན་དེ་ནི། ད་ལྟའི་དགེ་བསྐོས་ཆ་ག་ནི་ཡ་ར་ཧི་བོ་ཡི་ཧ་ཙི་འགྱོ་བ་ཞོག་ད་ནི་དེ་བས་ནི་སང་ཉིན་གནངས་ཉིན་ད་ལ་ཚིར་ཚང་མའི་འདི་ན་རྒྱུན་བཞུགས་གི་ནི་དགེ་འདུན་པ་1000་མ་ན་གར་སོང་དེ་རང་རྩ་བ་ནས་མི་ཉུང་གི། དེ་དེ་དུས་ནི་ཏོག་ཏོག་ཏན་ཏན་གྱིས་ནི་དགེ་བསྔོ་བྱེད་འཇོག་དེ་དེ་ཡིན་ན་ནི་དགེ་གི་ཆོས་ཀྱི་མཛད་སྒོ་དང་པོ་དེ་ཡིན་ན་ད་ཁྱེད་ཅག་མི་སྐྱ་ཕོ་མོ་ཅན་ཚོགས་ཆུ་བོ་དེ་ཡང་ཏོག་ཙིག་ཡིན་ན་ནི་ངས་རིམ་པ་གསུམ་དུ་བྱས་ཙམ་ཡོད། རིམ་པ་དང་པོ་དེ་ནི་ང་ཚེ་ག་དེ་ཡ་ཅན་དུ་སྐྱེ་བའི་སྐབས་ངོ་མ་བོ་དེ་ནི། ད་ཐོག་མར་ངན་སོང་གསུམ་དུ་སྐྱེ་རྒྱུ་རེད་ཡ། ད་ངན་སོང་གསུམ་དུ་མི་སྐྱེ་བའི་ཐབས་ལ། ད་རེས་ན་སྟོན་པ་ཐུགས་རྗེ་ཅན་གྱི་མཚན་དང་ན་གཟུངས་སྔགས་ཀྱི་ན་རྒྱལ་ཁུར་ཟིག་ཏུ་བྱས། ཁྱེད་རྣམ་པས་ཡང་སྟོན་པ་ཐུགས་རྗེ་ཅན་ན་དད་པ་ཞིག་དང་། དོན་དང་པོ་ནི་ཁྱེད་ཅག་ག་ངན་སོང་གསུམ་དུ་མི་སྐྱེ་བའི་བློ་ཐབས་ཟིག་ཏུ་དག་འགྲིག་གི། དེ་ཁྱེད་ཅག་གིས་ངའི་ཁ་བཞིན་དུ་མ་བསྒྲུབས་ན་མ་གཏོགས་མེད། ངའི་ངག་བཞིན་དུ་གྱིས་ད་ན་ཁྱེད་ཅག་ག་ངན་སོང་གསུམ་དུ་མི་སྐྱེ་བའི་ཁག་ཁུར་ཆོག་གི། དེ་ཡང་ན་འབུམ་ཐེར་དྲི་མེད་ཁས་ལེན་མ་ཡིན་ན་ཕལ་ཆེར་སང་ནང་ད་འདི་ན་གསེར་རྟ་ཏག་ཏག་བཀོད་ཀྱི་རེད། བཀོད་ན་ཤོར་རྩིས་རྩིས་པ། ད་15་ཡར་དུ་དེ་མོ་སེམས་ཤོར་ད་ཐུབ་འགྱོ་བ་བཞག་ན་དེ་འགྲོ་དེ་དེ། ད་ཆོས་ཀྱི་མཛད་སྒོ་གཉིས་པ་ལ་ཐུག་སོང་། ཆོས་ཀྱི་མཛད་སྒོ་གཉིས་པ་དེ་ཆི་ཡིན་ཟེར་ན་ཏོ་ཟིག་བན་དར་ས་དོ་འདོན་གྱི་ཡིན། བན་དར་ས་དོ་དེ་ལ་འདི་མོ་མི་སྐྱ་མང་བོ་ལྷ་ན་ཚོགས་ཀྱི་ཆེ་བ་མིན། ངེད་ཀྱི་ཡི་གེ་ཟིག་ཀ་མང་གི་ཡི་གེ་ཟིག་དེ་མ་ཞིག་ཡོད། ད་དེ་ངེད་ནི་ས་དོ་རེ་ཕལ་ཆེར་འབུམ་ཐེར་བཞི་རེ་གཏོང་བཞག་གི་དེ་སོང་ཚེ་དེ། ད་དུང་ཕྱུར་100་200་ཟིག་གི་ངེས་པར་དུ་ལོག་རྒྱུ་རེད། མང་ཆེ་བ་དེ་100་ཡིན་ན་ད་ར། ད་འདི་བན་དར་ས་དོ་འགྲོ་དོན་ཆེ་ས་ཡིན་ན། དེ་ཡིན་ན་དེ་དགེ་བ་དེ་ཁྱེད་རྣམ་པས་སྒྲུབ་ཨང་། དེ་ཡིན་ན་ཁྱེད་ཅག་གི་ཚེ་རབས་ཐོག་མ་མེད་པ་ནས་བསགས་པའི་ད་ལ་ཐུག་གི་བར་གྱི་ཆོས་རང་དང་མཚམས་མེད་ཀྱི་ལས་ལ་སོགས་པ་གཙོ་བོར་གྱུར་པའི་སྡིག་ལྟུང་མི་དགེ་བ་ཚང་མ་འདག་པའི་ཁག་ཁུར་ཆོག་གི། དེ་ཡིན་ན་བདེ་བ་ཅན་དུ་སྐྱེ་བའི་སྐབས་དུ་ཞི་བར་འགྱུར་གི། དེ་ནས་དོན་དག་གསུམ་པ་དེ་ནི་ད་གཟོད་བི་ཙི་རེད་ཨ། གཉིས་ཀ་གཉིས་ཀ་ད་གཟོད་ད་དེ་ག་ཚོད་ནི་ད་གོང་རིམ་གྱི་ཆོག་མཆན་དང་སྒྲིག་གི་ནི་ད་མི་སེར་ཡང་ཁ་ཤས་ཚོགས་ཀྱི་རེད། དེ་ད་གཟོད་དངོས་སུ་བདེ་བ་ཅན་དུ་དེ་སྐྱེ་བའི་སྐྱེ་བར་ད་ཨ་མ་དེ་ག་ན་ནང་ཞིག་ན་ཅིག་དོན་དག་དེ་འདོན་གྱི་རེད། དེ་ལྟ་ན་ད་ང་ཅག་གི་ཚང་མ་དེ་ནི་ངོ་མ་རེད་ཨ། དེ་ནང་དེ་ངའི་ངག་བཞིན་དུ་སྒྲུབ་པ་གང་ཟག་ཡིན་ཁ་ཅིག་ཞིག་ད་100%་ཡོད་ན་100%་དང་གཅིག་ཀྱང་མི་ལྷག་པར་ངན་སོང་གསུམ་མ་ད་རེས་ཀྱི་དགེ་བ་དེ་བསྒྲུབས་ན་མི་སྐྱེ་གི། དེ་ནས་ཐོག་མེད་ནས་བསགས་པའི་སྡིག་ལྟུང་སང་ནང་གི་གཙོ་བོ་ས་དོ་ཡིན། ས་དོ་དེ་བསྒྲུབས་ད་སྡིག་ལྟུང་འདག་གི། དེ་ནས་རྫོགས་ཀྱི་ཆོས་ཀྱི་མཛད་སྒོ་དེ་ཡ་ཞིག་ད་བདེ་བ་ཅན་དུ་སྐྱེས་ནས་ཁ་ཙིག་གི་གི་ཆ་ཚང་བ་ཟིག་བྱས་པ། གཙོ་བོའི་བཤད་ཉན་དུ་ནི་ད་སྟོན་པ་ཐུགས་རྗེ་ཅན་གྱི་ནི་སྐྱེས་རབས་དང་ཡོན་ཏན་ལ་རྗེས་སུ་བསྔགས་པ་དང་། སྟོན་པ་ཐུགས་རྗེ་ཅན་གྱི་རྗེས་སུ་ཇི་ལྟར་བསླབ་པའི་ཚུལ་ལ་སོགས་པ་ཐམས་ཅད་ནི་ལོགས་གཅིག་གི་བར་དུ་འཆད་ཉན་བྱེད་ཀྱི་རེད། དེའི་མགོ་དུ་དེ་རིང་ཚིག་ནི་རེད། དེ་ནི་ཁྱེད་ཅག་ག་མི་སེར་ཚང་མ་ཡང་འདི་ལ་ཟིག་འདིའི་ཁས་ལེན་འདི་ཡིན་ན། ངེད་ཅག་གིས་ནི་ངེས་པར་དུ་ནི་ལོགས་གཅིག་གི་དགེ་རྩ་ཚང་མ་ཉིན་རེ་རེ་བཞིན་དུ་ཐོབ་འོང་གི་རེད། དེས་ན་དོན་འགྲུས་ཆེན་མོ་ཟིག་ཡག་གི་བསམ་གྱི་མེད། དེ་རིང་ནི། སྤྱང་ཚོགས་སྔོན་ཚོགས་ཟིག་ནི་འདི་ན་གྲགས་སྙན་ཟེར་ཉེས་པ་ཟིག་གི་བསམ་གྱི་བསམ་པ་ཀུན་སློང་ནམ་ཡང་སྐྱེ་ནི་མིན་ནི། དེ་ཚང་མའི་ཐུགས་ཀྱི་བཟུང་། དེས་ན་ད་སྟོན་པ་ཐུགས་རྗེ་ཅན་སྟོན་པ་ཤཱཀྱ་ཐུབ་པ་རེད་ན། སྟོན་པ་ཤཱཀྱ་ཐུབ་པ་ཟེར་གྱི་དང་ད་ཐུབ་ཆོག་གི་ནང་སོང་བ་ངས་མང་བོ་མི་ཤེས། གའུ་ག་མོ་ཞིག་གིས་མི་གོ་གི། ད་ལ་ཟེར་རྒྱ་ག་ཨ་ལ་ལ་ལོག་ཅིག་བྱ་རྒྱུ་དེ་རེད། ད་ནི་ཞིང་དང་དུས་འདིར་རིན་ཆེན་སྣང་གསུམ་གྱི། སྣང་བ་ཇི་སྙེད་ཁྱོད་ཀྱི་འཕྲིན་ལས་ཉིད་ཟེར་བ་དེ་ཆི་ཟེར་ནི་ཟེར་ན། ད་ལྟ་ང་ཅག་གི་འཇིག་རྟེན་གྱི་ཁམས་འདི་ན། སངས་རྒྱས་ཇི་སྙེད་ཅིག་ཡོད་པ་དང་། དམ་པའི་ཆོས་འདྲ་མི་འདྲ་ཇི་སྙེད་ཅིག་ཡོད་པ། འཕགས་པའི་དགེ་འདུན་ཇི་སྙེད་ཅིག་ཡོད་པ་ཐམས་ཅད་ཀུན་ཀྱང་སྟོན་པ་ཐུགས་རྗེ་ཅན་གཅིག་གི་རྣམ་འཕྲུལ་ཏེ། སྟོན་པ་ཐུགས་རྗེ་ཅན་མ་གཏོགས་པའི་གཞན་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་གང་ཡོད་དུ་མ་རེད། གི་གཅིག་གི་དཔེར་ན་ཤར་ཕྱོགས་ན་སངས་རྒྱས་སྨན་གྱི་བླ་མ་ཟེར་གྱི་འདྲ་འདྲ། ནུབ་ཕྱོགས་ན་མགོན་པོ་འོད་དཔག་མེད་ཟེར་གྱི་འདྲ་འདྲ། སངས་རྒྱས་མང་བོ་ཡོད་ག། དེ་ཐམས་ཅད་ཀུན་ཀྱང་སྟོན་པ་ཤཱཀྱ་ཐུབ་པ་གཅིག་གི་རྣམ་འཕྲུལ་ཏེ། སྟོན་པ་ཤཱཀྱ་ཐུབ་པ་གཅིག་པ་ལ་གསོལ་བ་བཏབ་ན་སངས་རྒྱས་ཐམས་ཅད་ལ་གསོལ་བ་བཏབ་པའི་གོ་ཆོད་གི། དེ་མ་དགོས་ན་རེ་ཡ་གང་ཟག་ཕལ་བ་དཔེར་ན་ང་ལྟ་བུ་ཟིག་གི་ཡང་རེ་ཡ་ཁ་ནས་ཆོས་ཟིག་བཤད་རྒྱུ་དེ་སེམས་ན་དད་པ་ཕྲན་ཟིག་སྐྱེ་རྒྱུ་ཐམས་ཅད་ཀུན་ཀྱང་སྟོན་པ་ཐུགས་རྗེ་ཅན་གྱི་ཐུགས་རྗེའི་རྩལ་ལས་ཤར་ནི་རེད། དེ་མ་གཏོགས་མིན་ན། བཅོམ་ལྡན་འདས་ཀྱིས་ཡང་གསུངས་པ་ནི་རེད། ཉན་ཐོས་དང་རང་སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་བླ་མ་དགེ་བའི་བཤེས་གཉེན་གྱི་ཆོས་ཚུལ་བཞིན་དུ་བཤད་དེ་ཡང་ཆེད་དུ་སྟོན་པའི་ཐུགས་རྗེ་ལས་ཤར་ནི་ནི་རང་སྟོབས་ཀྱིས་ཚིག་ཀྱང་བཤད་མི་ནུས་གསུངས་རེད། དེས་ན་དཔེར་ན་ངས་ཆོས་ཟིག་བཤད་དེ་ཁྱེད་ཅག་གིས་གཅིག་གི་རྒྱུད་དང་གང་ཟག་གཅིག་གི་རྒྱུད་དང་དད་པ་ལན་གཅིག་སྐྱེ་ཐུབ་ཐོན་ན་འདྲ། སྙིང་རྗེ་ཉག་མ་གཅིག་སྐྱེ་ཐུབ་ཐོན་ནའང་དེ་ཡང་སྟོན་པ་ཐུགས་རྗེ་ཅན་གྱི་ཐུགས་རྗེ་དང་བྱིན་རླབས་རེད། དེ་དེའི་ཕྱིར་ན་སྟོན་པ་ཐུགས་རྗེ་ཅན་ནི་དེ་ཕྱིར་སྐྱབས་མཆོག་མཆོག་མེད་གཅིག་པུ་རེད་གསུངས་པ་ན། ང་ཅག་གི་བོད་པ་ཅིག་གིས་གོ་མ་ཡིན་ན་སྤྱན་རས་གཟིགས་ཟེར་གྱི་ཁ་ཁ་ཟིག་ཡོད་ན་ག། འཇམ་དཔལ་དབྱངས་ཟེར་གྱི་ཁ་ཁ་ཟིག་ཡོད་ན་ག། ཨོ་རྒྱན་རིན་པོ་ཆེ་ཟེར་གྱི་ཁ་ཁ་ཟིག་ཡོད་ན་ག། དེ་གཅིག་ལ་གསོལ་བ་བཏབ་ནས་དངོས་གྲུབ་ཟིག་ཞུ་གི་མི་འབྱུང་ན་ག། དེ་ལྟ་བུ་མ་རེད། ཐམས་ཅད་ཀུན་ཀྱང་སྟོན་པ་ཐུགས་རྗེ་ཅན་གྱི་བདག་རྐྱེན་ལས་ཤར་ནི་རེད། དེ་ཨོ་རྒྱན་རིན་པོ་ཆེ་གསུངས་པ་གི་ན། དེ་ནས་བཟུང་སྟེ་འོག་མིན་གནས་སུ་ཀུན་ཏུ་བཟང་པོ་དང་། རྡོ་རྗེ་འཆང་དུ་རྡོ་རྗེ་གདན་དུ་ཐུབ་པ་ཆེན་པོ་ཉིད། མཚོན་དོན་ཙམ་ལ་རི་བོ་ཏཱ་ལར་མགོན་པོ་སྤྱན་རས་གཟིགས། མཚོན་དོན་ཙམ་ལ་སྐུ་གསུམ་སྣང་གྱུར་ཀྱང་། དེ་ལ་ཡིན་མིན་འགལ་བ་མི་འབྱུང་གསུངས་པ་ན། ཆོས་སྐུ་ཀུན་ཏུ་བཟང་པོ། སངས་རྒྱས་ཤཱཀྱ་ཐུབ་པ། འཕགས་པ་ཐུགས་རྗེ་ཆེན་པོ། ཨོ་རྒྱན་རིན་པོ་ཆེ། ཁོང་ཅག་ཡང་གཅིག་རེད་གསུངས་པ། ཐམས་ཅད་ཀུན་ཀྱང་ན་སངས་རྒྱས་ཤཱཀྱ་ཐུབ་པའི་རྣམ་འཕྲུལ་ཏེ། སངས་རྒྱས་ཤཱཀྱ་ཐུབ་པ་ལ་གསོལ་བ་བཏབ་སྐྱབས་སུ་སོང་ན། དུས་གསུམ་གྱི་སངས་རྒྱས་ཐམས་ཅད་དང་ཆོས་ཐམས་ཅད་དང་དགེ་འདུན་ཐམས་ཅད་ལ་གསོལ་བ་བཏབ་པ་སྐྱབས་སུ་སོང་བའི་གོ་ཆོད་ནི་རེད། དེ་རང་རེ་ཐམས་ཅད་ལ་ནི་ལྷག་པར་ཡང་ནི་སྟོན་པ་ཐུགས་རྗེ་ཅན་གྱི་ཆ་བྱད་དུ་ནི་བཀའ་དྲིན་ཆེ་བ་རེད། ད་ལྟ་གི་ཆ་ག་ལ་བདེ་གཤེགས་ཀྱི་རིགས་ཡོད་ཀྱི་ད་ལྟ་བུ་ཆོས་ཀྱི་སྣང་བ་ཀྱི་རིགས་ཡོད་ཀྱི་ད་སྟོན་པ་ཐུགས་རྗེ་ཅན་གྱི་བཀའ་དྲིན་རེད། སྟོན་པ་ཤཱཀྱ་ཐུབ་པ་འདི། དེ་རྒྱ་གར་རྡོ་རྗེ་གདན་དུ་བྱོན་ནས་ཆོས་ཀྱི་འཁོར་ལོ་ལ་སོགས་པ་མ་བསྐོར་ན། འུ་ཅག་གི་ཆོས་ཉམས་སུ་ལེན་འདི་ཆེ་ཞིང་ཆོས་དང་ཆོས་ཀྱི་མིང་ཙམ་ཡང་ཐོབ་པར་འགྱུར་དུ་མ་རེད། ད་ད་ལྟ་རང་རེ་ཚང་མ་ཡང་ན་ཆོས་རྣམ་པར་དག་པ་ཟིག་སྒྲུབ་ཀྱི་སྐལ་བ་ཡོད་ཅིག་ཏུ་ཡང་ན་ད་སྟོན་པ་གཅིག་གི་བཀའ་དྲིན་རེད། ཨེ་རེད། དེའི་ཕྱིར་ན་ནི་སྟོན་པ་དེ་ནི་བྱིན་རླབས་དང་ནི་རྟེན་འབྲེལ་གྱི་སྒོ་ནས་ཀྱང་སངས་རྒྱས་གཞན་ལ་གསོལ་བ་བཏབ་ནི་མིན་ན་ངོ་བོ་གཅིག་ཡིན་རུང་དང་རྣམ་པ་ཤཱཀྱ་ཐུབ་པའི་རྣམ་པ་ཅན་དེ་ལ་རྩེ་གཅིག་ཏུ་གསོལ་བ་བཏབ་ན་བྱིན་རླབས་ལེགས་པར་འབྱུང་ནི་རེད། དེ་དེའི་ཕྱིར་ན་ནི་ད་དེ་རིང་སྟོན་པ་ཐུགས་རྗེ་ཅན། ཁྱད་པར་དུ་སྟོན་པ་ཐུགས་རྗེ་ཅན་དེ་ནི་མཚམས་ཐོས་པ་དང་དད་པ་སྐྱེས་པ། དེ་ལ་གསོལ་བ་འདེབས་པ་ཐམས་ཅད་དེ་ནས་སྐྱེ་བ་ཚེ་རབས་ཀྱི་བར་དུ་ནི་བྱང་ཆུབ་ཀྱི་ལམ་ལས་ཕྱིར་མི་ལྡོག་པར་ངན་སོང་དུ་མི་སྐྱེ་གསུངས་པ་རེད། བྱང་ཆུབ་ཀྱི་ལམ་ལས་ཕྱིར་མི་ལྡོག་ཟེར་གྱི་ཆི་ཟེར། ཁྱོད་སྐྱེ་བ་ཚེ་རབས་ཀུན་ཏུ་ཐེག་པ་ཆེན་པོའི་དམ་པའི་ཆོས་འབའ་ཞིག་ལ་སྤྱོད་ནི་ཟིག་སྐྱེ་ལོང་ཡང་ཆོས་མི་སྒྲུབ་ནི། དགེ་བ་ལ་མི་དགའ་ནི། སྡིག་པ་སྒྲུབ་ནི། དེ་མོ་ཟིག་སྐྱེ་བ་ཟིག་གཏན་ནས་ལེན་མི་ཐུབ་གསུངས་ནི། ཁྱོད་ངན་སོང་གསུམ་དུ་མི་སྐྱེ་གསུངས་ནི་རེད། རེད་ཡ། དེ་ནས་བཟུང་སྟེ་དེ་སྙིང་རྗེ་ཆེན་པོས་རྩོད་ལྡན་སྙིགས་མའི་ཞིང་། བཟུང་ནས་སྨོན་ལམ་ཆེན་པོ་ལྔ་བརྒྱ་བཏབ། བར་བསྐལ་དང་མཚམས་དུ་ཕྱིར་མི་ལྡོག་ཟེར་གྱི་དེ་སྟོན་པ་ཐུགས་རྗེ་ཅན་ལ་དད་པའི་ཁྱད་པར་ཅན་གྱི་སྒོ་ནས་གསོལ་བ་འདེབས་པའི་གང་ཟག་ཐམས་ཅད་ནི། དེ་ནས་ལམ་ལོག་པ་དང་ངན་སོང་གི་གནས་སུ་ཕྱིར་ལྡོག་པར་མི་འགྱུར་གསུངས་ནི་རེད། ད་ཁྱོད་ཁོ་ན་སྟོན་པ་ཐུགས་རྗེ་ཅན་ལ་གསོལ་བ་བཏབ་ན། ད་ད་ནས་སྐྱེ་བ་ཚེ་རབས་ཀྱི་བར་དུ་ཁྱོད་ཆོས་སྒྲུབ་པའི་ལུས་རྟེན་ཁྱད་པར་ཅན་ཐོབ། དེ་ཡང་ངན་སོང་གསུམ་མ་མི་སྐྱེ། རབ་ན་བདེ་བ་ཅན་ལ་སོགས་པ། མིན་ན་ཡང་ནི་ལྷ་དང་མིའི་ལུས་རྟེན་ཁྱད་པར་ཅན། སྐྱེས་མ་ཐག་ཏུ་དམ་པའི་ཆོས་དང་འཕྲད་ནས་སྐྱེ་བ་ཟིག་ལོན་འགྱོ་གསུངས་པ་ནི་རེད། དེ་དེ་ཡང་ནི་སྟོན་པ་ཐུགས་རྗེ་ཅན་གྱི་མཚན་ལན་གཅིག་བརྗོད་ན་ཡང་ན་ད་སྐུ་ར་དུང་ཕྱུར་མང་པོའི་སྡིག་སྒྲིབ་ཐམས་ཅད་ཀུན་ཀྱང་ནི་ཐད་ཀ་ཐད་ཀ་ནི་ཡོངས་སུ་དག་པར་འགྱུར་ནི་རེད། དེ་ནས་བཟུང་སྟེ་ནི་སྟོན་པ་ཐུགས་རྗེ་ཅན་འདི་ནི་རང་གི་མདུན་གྱི་ནམ་མཁའ་ན་བཞུགས་ཡོད་ཙམ་ན། དེ་མ་ཐག་ཏུ་ནི་སྟོན་པ་ཐུགས་རྗེ་ཅན་འདི་རང་གི་མདུན་གྱི་ནམ་མཁའ་ལ་ངེས་པར་དུ་བཞུགས་ཡོད་ནི་རེད། དེ་ལ་བསླུ་བ་ཡོད་ནི་མ་རེད། ད་ཐུབ་མཆོག་ཁུ་གི་ནང་དྲངས་པ་དེ་གང་ཞིག་སངས་རྒྱས་ཡེ་ཤེས་པ་དེ་ཡི་མདུན་ན་དེ་བཞུགས་ཏེ། རྟག་པར་བྱིན་གྱིས་རློབས་བྱེད་ཅིང་། ཉེས་པ་ཀུན་ལས་རྣམ་པར་གྲོལ་ཟེར། སངས་རྒྱས་མི་ཐུབ་ཀྱི་གང་མ་ཁ་ཚེ་འདི་ཚེ་རིང་བར་འདོད་ན། ནད་མེད་པར་འདོད་ན། ལོངས་སྤྱོད་ཆེ་བར་འདོད་ན། གཟུགས་བཟང་བར་འདོད་ན། རིགས་མཐོ་བར་འདོད།